ཚང་མ་ལོ། Welcome back to my channel. ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་འགོ་ནས་ལྟ་ག་སླེབས་པ་འདི་ལ་ཚང་མ་ལོ་ལ་ཐུགས་རྗེ་ཆེ་མང་པོ་ཡོད། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ང་ཚོའི་གི་ད་ལྟ་རྒྱུན་ལས་ཚོ་འཛོམས་བྱས་མོ་མོ་བཟོ་གོ་ར། ཕན་རེ་ཟིང་ད་ཚོགས་པ་ཆེད་དུ། ཨ་ནི་last weekend ང་ཚོ་མོ་མོ་བཟོས་ར། ཨ་ནི་ད་this weekend ཡང་འགོ་ནས་ཅིག་བཟོ་གོ་རེད། ཨ་ནི་ངེད་ཀྱི་ཞར་དང་ཞོར་ལ་བི་ཌི་ཡོ་ཅིག་རྒྱག་བཞག་གོ་བསམ་སོང་ར། ཨ་ནི་just a side note, ངེད་ཀྱི་last weekend གི་མོ་མོ་བཟོ་རྒྱུ་ཚོ་ཉོས་བྱས་ཁ་ཤས་ཤིག་ཉོས་ཡོད་ར། ཨ་ནི་ནང་ལ་བཙོས་ནས་ཟ་བ་ཡིན། དཔེ་ཞིམ་པོ་ཆགས་ཤག་ཨ་ནི་གལ་སྲིད་གཟིགས་མོ་གཟིགས་མཁན་དེ་ཚོ་ཁ་ཤས་འདི་དུ་བ་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་ཨོ་ཌར་གནང་རོགས་གནང་ལབ་ནས་རེ་བ་ཞུ་ཡ་ཡིན། ཡ་ཡ། ཨ་ནི་ད་ང་ཚོ་ད་རྒྱུན་ལས་ཀྱི་ནང་ལ་འཛོམས་བྱས། ཨ་ནི་མོ་མོ་བཟོ་ཡ་རེད། ཨ་ནི་ངེད་ཀྱིས་སྟོན་གི་སྟོན་གི་བྱེད་གོ་ལ་སེ། ཚང་མ་ལོ་མཇལ་ཡོང་། ད་ཤོག་སིན་ཌུ། ད་ཤོག་སིན་ཌུ། ཡ་VIP ད་སིན་ཌུ་ད་ཤོག་སིན་ཌུ། ཧའི། ད་first lady ད་རང་ཕེབས་ད། དེ་ཕེབས་ད་ད། First lady མོ་མོ་བཟོ་ཕེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག་ལེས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 ། ལེས་ལེས། There's the བག་ལེབ in the making. ཁྱེད་ལ་གི་དཔེ་ཡག་པོ་བྱས་ཡོད་ད་བག་ལེབ་ར་ཡིན་ལ། རེད། སྤྲོ་ཙེ་ད། Ooh, nice. ད་དེ་ང་ཚོ་chives དུ་བོ་རེད། Chives yummy. ཨ་ཅི་ཏ་ཤི་ལ་མོ་གི་chives དུ་བོ་འདུག་ཅིག་ཡང་ཅི་ཏ་ཏིས་རེ་ཤི་ཤི་ཚང་མ་ཐུབ་འདུག་ཅིག་ཡང་ཅི། ཚང་མ་ཐུབ་འདུག་དམ་གཅིག་པོ་ཐུབ་འདུག་ལོ། པྲེབ་ཀྱི་ད་རྒན་ལགས་ཀྱི་ཤ་བཙབ་གི་རེད། འུ་རེད། ཙི་ཙི་ཤ་དེ་རྒན་ལགས་ཀྱི་དཔེ་ཡག་པོ་བཙབ་གི་རེད་ད། འདི་ཡི་ག་རེ་ཡ། བ་ན་ན་རེད། བ་ན་ན་རེད། ཀོ་རི་ཡན། ཀོ་རི་ཡན། ཨ་ས། ཀོ་རི་ཡན་ག་ཅི་རེད་ཡ་ལ། རྒྱབ་ལོགས་སྙིང་རྗེ་བ་དང་རྒྱབ་ལོགས། ཀོ་རི་ཡན་ག་ཅི་རེད། སྙིང་རྗེ་དེ་ལྟ། དེ་དང་དེ་དང་དེ་དེ་སྙིང་རྗེ་དང་། སྙིང་རྗེ་མ་དེ་ཁོ་གི་སོབ་ད་ཅི་མི་དེ། ད་ཅི་དཀོན་མཆོག་ཨེ་པྲན་བཟོས་སི་ཊར་ཊི་བྱས་ཡིན་ལ་སོ། བི་ཛི་ནེ་སི། བི་ཛི་ནེ་སི། ཨ་ནི་ཨེ་པྲན་དགོས་ཡོད་ན་སྐུ་ཞབས་ལ་འབྲེལ་བ་བྱེད་རོགས་གནང་། འོ་འདུག་འོ་སྙིང་རྗེ་མོ་འདུག་ཡ་ད་ལས་ང་གི་ཨིན་གྷི་རི་ཌི་ཡན་སི་དེ་མིག་སྟོན་ཤོག་ར། ད་དེ་ཤ་དེ་ཚོ་ད་དེ་རྒན་ལགས་ཀྱིས་རང་ལག་པ་ཡིས་བཙབ་སྐྱོར་ད། ཨ་ནི་དེ་ཞིམ་ཉའོ་བཙབ་ད། ད་དེ་ཨ་ནི་འདི་དེ་chives ཨ་ཅག་སི་ཏཱ་སྒྲོལ་མ་གི་གར་ཌེན་ནས་འོ་རང་བཀོག་ནས་ཁྱེར་ནས་སླེབས་སྐྱོར་རེད། ཕི་རེཤ་ཕི་རེཤ་རེད། ད་དེ་ཚང་མ་དེ་ཨ་ནི་སི་ཀེ་ལི་ཡན་བླུག་དགོས་རེད། དེ་chives དེ་ད་དུང་ཨེ་འདྲ་མང་པོ་ཡོད་རེད། དེ་སི་ཀེ་ལི་ཡན་དེ་ཅི་ང་ད་པའུན་50ཡི་སྐོར་བཟོ་དགོས། ད་དེ་ནང་ལོགས་ཕི་རེཤ། ལགས་སེ་ཚང་མ་ལོ། ཨ་ནི་མོ་མོ་ཞིམ་པོ་ཞིམ་པོ་མགྱོགས་པོ་ཟ་ཡ་གི་རེ་བ་ཡོད་ན་ཨོ་ཌར་གནང་རོགས་གནང་། ཡ་བུ་མོ་ཡག་པོ་འདུག་ད་མང་ཆེ་ཧ་གོ་ལ་མ་སོ། འདི་འདྲའི་ཆེ་ནི་སྐད་ཆ་བཤད་ཧ་གོ་ངེས་འདུག་ཡ། འདི་འདྲའི་ལབ་པར་ད། ད་གལ་ཆེ་ཤོས་ག་རེ། बच्चा जल्दी नहीं बनाना एकदम, you know. एकदम। ཁ་སེ་be careful ལབ་ཡ་ཇོ་ཨ། དཀོན་མཆོག་ཁག་ཆེ་ཆེ། དཀོན་མཆོག་ཨུ་དེ། འདི་མོ་མོ་ཞིམ་ཉག་ཧོ་ག་འདྲ་ཡག་པོ་ཆགས་འདུག་ནང་ལ་ཟ་མོ་མོ་འགྲོ་རང་ད། གཙང་མ་གཙང་མ། ནང་ལ་ཟ་མོ་མོ། ཕྱི་ལོགས་ཟ་ན་འགྲིག་དང་མོ། ང་ཚོ་ལན་ཆི་བྷི་རེག་དེ་ཨ་ཅེ་སི་ཏ་སྒྲོལ་མ་གིས་ཁ་ལག་ཞིམ་པོ་ཞིམ་པོ་བཟོས་ཤག་ང་ཚོ་རྒན་ལགས་ནང་ལ་ཁ་ལག་ཞིམ་པོ་ཞིམ་པོ་ད་ལན་ཆི་ཟས་རེད། ཨ་ལས་འདི་ཡིན་གྱི་རེད་ག་ས་སག་ར་སག་ར། བ་རི་དང་ཚང་མ་ཡིན་ཆ་ལ་མིག་སི། ཞིང་ཁ་ཡིན་གྱི། ཞིང་ཁ། ཞིང་ཁ་ཕྱེད་ཀ། སོ་སོ་ཞིང་ཁ། ཕྱེད་ཀ་ཚང་མ་མ་རེད། ཕྱེད་ཀ་ཕྱེད་ཀ། སི་ཏ་རང་ལོ་ཁ་ལ་ལོ། སོ་སོ་ཡིན་བསམ་ས། སིན་དུ། ཧའི། བཀྲ་ཤིས་བདེ་ལེགས་ལ་ད། Welcome to my channel ལ་ད་སིན་དུ། སིན་དུ། ཨོ་ཡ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 ོ། རྒན་ལགས་ཀྱི་པ་པི། ཟླ་བ་བཞི་སྟེ་སྙིང་རྗེ་ལ། ཧའི། ཧའི་སིན་དུ། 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 ད་ང་ཚོ་དེ་ཁ་ལག་ཟ་ཚར་ཟིན་ར། ཨ་ནི་ད་ང་ཚོ་དེ་མེམ་བར་གསར་པ་ཞིག་སླེབས་ཤག་ཚོགས་གཙོ་ལགས་ཕེབས་ཤག་ཚོགས་གཙོ་ལགས་ཅིག་གསུངས་དང་། ཨ་ནི། ད་དེ་ཕུ་ཐུང་མཛད་ད་མོག་མོག་བཟོས་ཡོད་ཟེར་བ་ད། ད་ཚོགས་གཙོ་ལ་མོག་མོག་བཟོས་འདུག་ད་ཁྱེད་རང་ཚོ་མོག་མོག་ཨོ་ཌར་བྱེད་མ་ཤེས། མོག་མོག་ཨོ་ཌར་བྱེད་མ་གཏོགས་དངུལ་རག་ས་མ་རེད་ད། འཚང་ཁ་ཞིག་འདུག་ད་དཔེ་ཨོ་ཌར་ཡོད་དེ། ལག་པ་ཐེངས་མ་གཉིས་བཀྲུས་ས། གསང་སྤྱོད་ལ་ཅིག་བཀྲུས་ཟེར་ར་འདི་བརྩི་གི་མ་རེད་ས་ཡ་ཀི་ཅན་ལ་སྒོ་ནས་བཀྲུས། ང་ཚོ་ལས་ཀ་བྱེད་ས་ལ་ཡིན། གསང་སྤྱོད་ལ། ང་ཚོ་དེ་སིང་བྱེད་རེད། རྒྱུག་རེ་ཡོད་མ་རེད་ལག་པ་ཞིག་རེད། དེ་ཆུ་བོ་བཟོས་ཤིག་པ། དེ་ཆེ་འདུག་ག་སིན་འདི་རེད། ངོ་ཆེ་བཟོས་ཤིག་འདུག་འདུག་དེ་ཆེ། ཨ་ན་ལེ་ཏབ་ཏབ་ལ་བཟོས་ས་རྒྱ་ལ་རྒྱ་ལ། དེ་འདི་ག་བཟོ་བ། ང་སྡོད་གི་འདུག་ས་ར། ཁ་ཚ་འོ་ཁ་ཤས་ཤིག་དེ་ཞིག་སྦྱར་ར། ཁོ་ཚོ་གི་རྒྱབ་ལོགས་དེ་སུའི་མིང་པུལ་ལ་ཡོད་འདུག་ཨ་ལས། ལས་ལོག་མི་འདུག་ཆུ་ལོག་ད་ང་ཚོ་ཚར་འགྲོ་གི་ར། ད་ང་ཚོ་ཚར་སོང་། ཨ་ནི་ང་ཚོ་དེ་ད་ཀི་ལིན་ཨབ་བྱས། དེ་འདི་རའུན་ཌི་གཉིས་དང་པོ་ཁོ་ར་བཟོས་རེད། Last batch. Oh, done, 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 done. ཚང་མ་ཚར་སོང་། དཔེ་ཡག་པོ་ཚར་སོང་། ར་རྒན་ལགས། དཔེ་ཡག་པོ་ཚར་སོང་། ཚ་ཚ་ལ་སང་བ་ལ་ཡིད་གཏོང་གི་རེད་ད། ཨ་ཕོ་ལུས་རྩལ་མི་ཡི་མཐའ་མ་རེད། ས་ཆུ་མོ་ཤོ་ར་ས་ཡི་མཐའ་མ་རེད། ཕོ་རོ་ཛན་ཆགས་སོང་། ད་ང་ཚོ་ཛིབ་ལོག་བོལ་ལ་བླུག་གི་ཡོད་རེད། ཨོ་ཁེ། སིན་དུ། ང་ཚོ་ཚར་སོང་ལ་ད། We are done. Momo's all done. ད་ཡར་ལངས། ད་སཔོར་ཊི་མེད་ནི་ཡར་ལངས་དགོས་རེད་ཤག་ས་ལ་ལག་པ་མ་འཆང་། ད་ཡར་ལངས། ཁ་ཐུག་ལངས། ལངས་ལངས་ད་ལངས་ཐུབ་ལངས་ད། ཊ་རའི་བྱེད་ད། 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 ཡ་ང་ལག་པ་སིམ་མིན་སིམ་མིན་ས་རེད། ཡིན་ད། གཅིག་གཉིས་གསུམ། ཤུགས་རྒྱབ། གཅིག་གཉིས་གསུམ། ཨོའི། ཨོའི། ལངས་ཐུབ་ལངས་ཐུབ་ལངས་ཐུབ། ནི་ད་ཡར་ལངས་ད། ད་ད། རྐང་པ་འདི་གི་བཙུགས་སྟངས་ཅིག་རེད་ཤག་དེ། ད། ཕི་ལིང་ལ་ད། ད་ཅི་བྱེད་ད། གཅིག་གཉིས་གསུམ། ཤུགས་ཤིག་རྒྱབ། དེ། འདི་གི་བཙུགས་སྟངས་ཅིག་འདི་འདུག་ཨ། འདི་གཉིས་བཙུགས་དགོས་འདུག་རེད་ཤག་ཨིན་འདྲ་བྱེད་ར། ཨ་ནི་ལག་པ་འདི་མ་བཞག་ང་རང་བསམ་ཚུལ་ཨིན་འདྲ་བྱེད་ལངས་ད། ཨིན་འདྲ་བྱེད་དེ། ལག་པ་མ་སེམས་སེམས་ཨིན་འདྲ་བྱེད་ར། ཨིན་འདྲ་བྱེད་ཨིན་འདྲ་ལངས་ད། མ་གུ་བྱེད་ར། ཨ་ནི་ལག་པ་ཨིན་འདྲ་བྱེད་ར། ལག་པ་ཨིན་འདྲ་བྱེད་ར། ལག་པ་འདི་བྱེད་འདི་འདྲ་བྱེད་ཟིན་ར། ད་ལག་པ་གཅིག་འདི་མ་རྒྱབ་ལ་བཞག་ཨ་ནི་ལག་པ་གཞན་པ་འདི་ཡར་རྒྱབ་བཞག་ཡར་ལངས་ད། ག་འདྲ་ག་འདྲ་ལས། འདི་འདྲ་མ་རེད། ག་འདྲ་ལས། འདི་ཁྱེད་ལག་པ་ས་ལ་མ་ཐུག་ནས་ར་ཁ་ཐུག་ཡར་ལངས་ཡར་ད། མགོ་འཇིག་མགོ་འཇིག་རྒན་ལགས་མགོ་འཇིག་མེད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 ། ལག་པ་མེད་ནི་འོ། མགོ་འཇིག་མགོ་འཇིག་ཤུགས་རྒྱབ། ད་ཅི་འདི་ཚུར་ཤོག་ཅི་འདི་ཚུར་ཤོག་ད་མ་བདེ་ཨ། མ་བདེ་ས། ད་ལག་པ་སཔོར་མེད་ནི་ཡར་ལངས་ཨ། ཚོགས་གཙོ་ལ་འདྲ་ཡོད་མ་རེད་ཆེ། ད་ཁ་ཐུག་ཨོ་ཀེ་ཅོན་འདི་ཨོ་འགྲོ་འདུག་ད་དུང་སྐྱོ་ད་དུང་སྐྱོ། ད་དུང་མ་འགྲོ་རེད། དེ་ཡོད་འདུག་ད་ཅོན་འདི་གོན་ཅི་ད། ཅོན་འདི་གོན་ཅི་ད་ཡོང་འདུག་ཡོང་འགྲོ་ཡོང་འགྲོ་བྱེད་དུ་བྱེད་ད། ཨོ། ཡིན་ད། ཨོ་ད་དུང་ཨོ་སྐྱོ་ཨོ་སྐྱོ་ཨོ་སྐྱོ། ཡ་ཁྱེད་ལ་ཊྲའི་བྱེད་ད་ཁྱེད་ཚོ་གཉིས་ཆར། དེ་ཝའོ་དེ། ད་སྐྱོ་ཅོ་ཡན་ཚེ་ཨོ་སྐྱོ། བན་ཅི་བན་ད་དུང་བན་ཅི། མ་རེད། དེ་བན་ཅི་དུ་ནས་ང་དེ་ནས་ཙམ་ལ་སི་ཊེ་ཆི་ཅིག་འདུག་ཨ། འོ་དེ་གི་ང་འོ་དེ། དེ་ནས་བན་ཅི་དུ་ནས་རོ། དེ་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 དེ། ཨོ་སུ་གྱོ་བི་ཡ་དང་ད། ཀེ་ཝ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 ེ། ཨ་སྐེ་ཤུ་ཤུ་ས། ཨ་ནི་ཁྱེད་ཚོ་ལངས་ཐུབ་མ་རེད། ཁྱེད་ལངས་ད་ནི། ནས་དོ་ལངས་ཐུབ། ངས་ལངས་ད་ཤུགས་རྒྱབ་ཤུགས་བྱེད། ཨ་ཟི་ཀེ། ནང་ཁོ་ཕོ་ཁྱོ་ག་ཡིན་འདུག་དཔེ་བཤད་དགོས་ས་རེད། ད་མི་འདུག་ཨ་འདི་ཙེ། Finally, snack break. ཨ་ཅེ་བཀྲ་ཤིས་ལྷ་མོ་དང་ཇུ་རྒྱལ་མཚན་གྱིས་པ་ཀོ་ར་ཞིམ་པོ་ཞིམ་པོ་བཟོས་ཤག་ཨ་ནི་ཇ་དེ་མཉམ་དུ་དེ་ཡ་མི། ཨ་ནི་ད་དེ་རིང་གི་ཉི་མ་འདི་དཔེ་ཡག་པོ་གྲུབ་སོང་། ཨ་ནི་ཚང་མ་ལོ་ལ་བརྙན་ཐུང་འདི་ལྟ་བ་དེ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་ལ་ཐུག་ཡོང་། Bye bye.